ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད། ཨ་མི་རི་ཀ་གི་ངོས་ནས་ར་ཤི་ཡ་གི་བར་སྣང་ཁང་ལ། ད་བར་སྣང་ཁང་ནང་ལོགས་ལ་ཡོད་པའི་གི་འཁོར་སྐར་འདི་ཚོ་གཏོར་རྒོལ་གཏོང་ཉེན་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་ཨ་ནི་ཅིག་ད་འཕེལ་རྒྱས་གཏོང་སྲིད་པའི་ཕལ་ཆེར་གཏོང་ངེས་པ་འདྲ་ཟེར་ཡོད་རེད་པ། གང་ལྟར་དེ་འདྲ་གི་ཨ་ནི་ཅིག་ཁོ་རང་ཚོ་གི་སྐྱོན་བརྗོད་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་17ཉིན་མོ་དེ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨ་མི་རི་ཀ་གི་ངོས་ནས་ར་ཤི་ཡ་གི་བར་སྣང་ཁང་ནང་ལོགས་ལ་ད་འཁོར་སྐར་བར་སྣང་ཁང་ནང་ཡོད་པའི་གི་འཁོར་སྐར་འདི་ཚོ་གཏོར་རྒོལ་གཏོང་རྒྱུ། ད་ཨ་ནི་ཅིག་དེ་འདྲའི་གི་འགོག་རྒོལ་བྱེད་མཁན་གི་རྡུལ་ཕྲན་གི་གོ་མཚོན་དེ་འདྲས་བར་སྣང་ཁང་ནང་ལོགས་ལ་འཕེལ་རྒྱས་གཏོང་། ཅི་ཟེར་གི་རེད་པ་ཅིག་ཕལ་ཆེར་གཏོང་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་སྤེལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་ཕལ་ཆེར་རེད་མ་གཏོགས་པའི་གི་གཏོང་བཞིན་ཡོད་པ་དངོས་གནས་དེ་ཁོ་རང་ཚོ་གི་ཅི་ཟེར་གི་རེད་པ་ཅིག་གཏན་འབེབས་འདྲ་བྱུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་གཙོ་བོ་དེ་གསང་བའི་གནད་དོན་དང་འབྲེལ་བའི་ཐོག་ནས་ཤེས་རྟོགས་བྱུང་བ་བཅས་དེ་དེ་བཤད་མཁན་འདྲ་དེ་ཡིན་ན་ཨ་མི་རི་ཀ་གི་ཆེས་མཐོ་བའི་གི་དམག་དཔོན་དེ་འདྲ་ཅིག་གིས་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེའི་གི་མིང་དེ་འདྲའི་ད་གསང་བ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ད་ལྟ་ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་འདྲའི་བཤད་རྒྱུ་གི་ཐོག་ནས་བཤད་ཡོང་དུས། ཨ་ནི་གཙོ་བོ་དེ་འདྲ་ཡིན་ན་ད་བར་སྣང་ཁང་ནང་ལོགས་ལ་འཛམ་བུ་གླིང་རྒྱལ་ཁབ་ཚོ་གི་ཨ་ནི་ཅིག་ད་བར་སྣང་ཁང་གི་འཁོར་སྐར་སེ་ཊི་ལའིཊ་ལབ་ཡ་འདི་ཧ་ཅང་གི་ཤུགས་ཆེན་པོ་ཡོད་བསྡད་པ་དེ་དེ་ཚོ་ཡིན་ན་གཙོ་བོ་རྒྱལ་ཁབ་རང་སོ་སོ་གི་ཨ་ནི་ཅིག་དེང་རབས་ཀྱི་འཕྲུལ་ཆས་དང་འབྲེལ་བའི་ཐོག་ལས་ཀ་བྱེད་རྒྱུ། ད་དེ་རིང་ཁ་སང་གི་ཅི་ཟེར་གི་འགྲོ་བ་མི་གི་སྤྱི་ཚོགས་ནང་ལ་ཆ་མཚོན་པ་ཡིན་ན་ད། སྤྱི་ཚོགས་ཀྱི་དྲ་རྒྱ་འདྲ་དང་ད་དེ་འདྲ་གི་རིགས་འདྲ་ཡིན་ན། ད་མེད་ཐབས་མེད་པ་འདྲ་ལྟ་བུ་འདྲ་ཅིག་ཆགས། དེ་དུས་ད་དེ་ཚོ་གི་རིགས་འདྲ་ཡིན་ན་མང་ཆེ་བ་དེ་ཐུག་ས་འདྲ་དེ་གཙོ་བོ་དེ། ད་ཅིག་བར་སྣང་ཁང་ལ་ཡོད་པའི་གི་འཁོར་སྐར་དེ་ཚོ་དང་རང་བཞིན་གྱི་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ཡིན་དུས་རྒྱུན་ལྡན་གྱི་འཛམ་གླིང་གི་མི་མང་ཚོ་གི་ཅིག་ད་དེ་རིང་ཁ་སང་གི་ཅིག་འཕྲུལ་ལས་ཀྱི་དུས་རིམ་འདི་འདྲའི་ནང་ལོགས་དྲ་རྒྱ་བེད་སྤྱོད་གཏོང་རྒྱུ་གི་ཐོག་ནས་ཡིན་ན་རེད། དེ་ནས་རྒྱལ་ཁབ་རང་རང་སོ་སོ་གི་ཅིག་རྒྱལ་ཁབ་ཀྱི་གསང་བའི་གི་ལས་དོན་འབྲེལ་བའི་ཐོག་ནས་ད་ཆུང་ཆུང་ནས་ཆེན་པོ་ཅི་འདྲ་ཅིག་ཡིན་ན་ད་དེ་ཚོ་གི་རིགས་ལས་ཀ་ཧ་ཅང་གི་གནད་འགག་ཆེན་པོ་ཟེར་ན་རེད། ཆུང་ཆུང་ཟེར་ན་རེད། གང་ལྟར་དེ་འདྲ་ཅི་འདྲ་ཅིག་ཡིན་ན། ད་དེ་ཚོ་དེ་ནི་ཅིག་ཐད་ཀར་ད་བར་སྣང་ཁང་ལ་ཡོད་པའི་གི་འཁོར་སྐར་དེ་ཚོ་དང་འབྲེལ་བ་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ནང་ཡོད་ས་ནང་ལོགས་ལ་ཨ་ནི་ཅིག་དེ་འདྲ་གཏོར་རྒོལ་གཏོང་ཉེན་གི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་བྱུང་བ་ཡིན་ན་ད་དེའི་གི་ཧ་ཅང་གི་ཉེན་ཁ་ཆེན་པོ་བཟོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་ཚོ་གི་རྡུལ་ཕྲན་མཚོན་ཆ་དེ་འདྲ་བར་སྣང་ཁང་ལ་བཟོས་པ་ཡིན་ན། ད་དེའི་གི་ཨ་ནི་ཅིག་བར་སྣང་ཁང་ལ་ཡོད་པའི་གི་འཁོར་སྐར་དེ་ཚོ་བྱས། དེ་ནས་འཁོར་སྐར་དེ་ཚོ་ལ་སྐྱོན་ཆ་བྱུང་བ་ཡིན་ན་འདིའི་གི་ཨ་ནི་འཛམ་བུ་གླིང་གི་ད་ས་ཐོག་ལ་ཡོད་པའི་གི་འཛམ་བུ་གླིང་གི་ད་རྒྱལ་ཁབ་མི་རིགས་སུ་འདྲ་ཅིག་ན། དེ་ཚོ་ལ་ཨ་ནི་ཅིག་ཆུང་མི་སྒེར་ནས་རྒྱལ་ཁབ་བར་དུ་ལས་ད་གང་འདྲ་འདྲ་ཅིག་ཅི་ཟེར་གི་རེད་ཅིག་གཏོར་སྐྱོན་ཡང་ན་ཉེན་ཁ་བཟོ་གི་ཡོད་མེད། ཡང་ན་བརྡབ་གསིག་གཏོང་གི་ཡོད་མེད་ཟེར་རྒྱུ་རེད་པ། དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ད་ད་ལྟ་ར་ཤི་ཡ་གིས་ཨ་ནི་ཅིག་བཟོ་སྐྲུན་བྱེད་ཕལ་ཆེར་བྱེད་ཀྱི་ཡོད་པའི་གི་བཤད་བསྡད་པ་འདི་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་ད་དབྱིན་ཇི་དོན་ལབ་པ་ཡིན་ན། Nuclear Anti-Satellite Weapon ལབ་ནས་ད་དེ་འདྲའི་ཅིག་བེད་སྤྱོད་གཏོང་གི་འདུག་དེ་ལབ་དུས་ཙམ་པ་ད་ཅི་བཤད་ཡོད་ཟེར་ན་རྡོག་རྡོག་བར་སྣང་ཁང་ནང་ལོགས་ལ་ཡོད་པའི་གི་ད་འཁོར་སྐར་འདི་ཚོ་ལ་འགོག་རྒོལ་དང་ཡང་ན་གཏོར་སྐྱོན་གཏོང་མཁན་གི་ཨ་ནི་ཅིག་རྡུལ་ཕྲན་གྱི་མཚོན་ཆ་ཟེར་ནས་དེ་འདྲ་ཅིག་ཕར་ལབ་རྒྱག་ན་མི་འགྲིག་རྒྱུ་ཡོད་ས་མ་རེད། ད་གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་རེད། མདོར་བསྡུས་ན་བར་སྣང་ཁང་ལ་ཡོད་པའི་གི་འཁོར་སྐར་དེ་ཚོ་ལ་གཏོར་རྒོལ་གཏོང་ཉེན་ཟེར་རྒྱུ་རེད་པ། གང་ལྟར་ད་དེ་འདྲ་གི་ཆགས་བསྡད་ཡོད་པའི་གི་གནས་ཚུལ་དེ་རེད། དེ་ཡིན་ཙང་པ་ད་དེ་འདྲའི་ངོ་མ་ཁྱིམ་གཅིག་གི་ར་ཤི་ཡ་གིས་ཨ་ནི་ཅིག་བཟོ་གི་ཡོད་པའི་དབང་དུ་བཏང་བ་ཡིན་ན། ད་ལྟ་ཨ་མི་རི་ཀ་བཤད་རྒྱུ་དེ་ཕལ་ཆེར་བཟོ་གི་ཡོད་པའི་གི་གནས་ཚུལ་འདུག་ཟེར་ཡ་རེད་མ་གཏོགས་པའི་གི་ངེས་གཏན་ཅིག་མེད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ཡིན་པ་ཡིན་ན་ད་དེའི་གནད་འགག་ཆེན་པོ་ཅིག་ཆགས་པ་མ་ཟད་པའི་གི་འདི་དེ་རིང་ཁ་སང་གི་ད་ཅིག་འཕྲུལ་ལས་ཀྱི་འཕེལ་རྒྱས་ཀྱི་ཐོག་ནས་ཡིན་ན་རེད། ཚན་རིག་གི་འཕེལ་རྒྱས་ཀྱི་ཐོག་ནས་ཡིན་ན་རེད། མི་མང་པོ་ཅིག་ལ་ད་ཅི་ཟེར་དགོས་རེད་ཅིག་དྲན་རྒྱུ་དགོས་པ་མང་པོ་ཅིག་ཆགས། དེ་ནས་དེང་རབས་ཀྱི་མཐུན་རྐྱེན་དང་དེ་ཚོ་ཞེ་པོ་ཅིག་ཡར་རྒྱས་སོང་། དེ་ནས་མི་དྲན་དགུ་དྲན་དྲན། མི་བཟོ་དགུ་བཟོ་བཟོ་ནས་དེ་ནས་མཐའ་མ་དེ་ལ་ རྦད་དེ་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཡོད་དེ་ལས་རེད། དེ་ཡིན་ཙང་པ་ཨ་ནི་ཅིག་འདི་འདྲ་གི་རིགས་བར་སྣང་ཁམས་ནང་ལོགས་ནས་བཟོ་མི་ཐུབ་རྒྱུ་དང་བཟོ་མི་སྲིད་པ་དེ་འདྲའི་གནད་དོན་གང་ཡང་ཅིག་ཆགས་ཀྱི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་རིང་ཁ་སང་གི་འཕྲུལ་ལས་ཀྱི་དུས་རབས་དང་ཚན་རིག་གི་རིག་གནས་ལ་བལྟ་བ་ཡིན་ན། དེ་ཡིན་ཙང་པ་ད་དེ་འདྲ་ཅིག་དངོས་སུ་ཡིན་ན་བཟོས་པ་ཡིན་ན་ཨ་ནི་དེའི་བར་སྣང་ཁམས་ཀྱི་ད་ཆི་ཟེར་གི་རེད། མཁོ་སྤྲོད་ས་གོ་ལ་གི་བརྒྱུད་ལམ་ག་རེ་ཡིན་པ་ཡིན་ན་ད་དེ་ཚོ་གི་བར་སྣང་ཁམས་ནང་ལོགས་ནས་བསྡེབས་ནས་དེ་ནས་ཕར་ཕྱོགས་ཚུར་ཕྱོགས་ལ་ཡོད་པའི་གི་ད་འཁོར་སྐར་དེ་ཚོ་ལ་གནོད་སྐྱེལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་གི་གནོད་སྐྱེལ་ཡོང་དུས་དང་པོ་དེ་ཅི་ཆགས་ཡོང་ཟེར་ཙམ་པ་ད་འཛམ་གླིང་ནང་ལོགས་ནས་དེ་རིང་ཁ་སང་ཧ་ཅང་གི་བེད་སྤྱོད་བྱས་པའི་གི་དེ་ནས་ས་ཆ་དང་ད་དེ་ཚོ་ས་ཁྲ་བརྒྱུད་ནས་ཅིག་བལྟ་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་ནས་ཐ་ན་ཅིག་མི་སྒེར་དེ་ཚོ་ཕར་ཚུར་འགྲོ་བ་ཡིན་ན་ཅིག་དེ་རིང་ཁ་སང་གི་ས་ཁུལ་དེ་ཚོ་ཨ་ནི་ཅིག་དྲ་རྒྱ་གི་ཐོག་ནས་བལྟ་ནས་དེ་ལ་ཡོངས་གྲགས་ཐོག་ནས་GPS་ལབ་ཡ་འདི་མི་རེད། འདི་ཡིན་ཙང་པ་འདི་བལྟ་ནས་ད་འདི་འདྲ་གི་བེད་སྤྱོད་ཆེན་པོ་ཅིག་ཡོད་བསྡད་པ་འདི་ཚོ་ཚང་མ་ཨ་ནི་ཅིག་བེད་སྤྱོད་མེད་པ་བཟོ་རྒྱུ་དང་ཨ་ནི་ཅིག་གཏོར་སྐྱོན་བཟོ་རྒྱུ་གི་དེ་འདྲ་གི་ཉེན་ཁ་ཡོད་པའི་གི་གནས་ཚུལ་འདུག་དེ་རྒྱུ་མཚན་དེ་དེ་ཚོ་ད་ཡ་བར་སྣང་གི་ཁམས་ན་ཡོད་པའི་གི་འཁོར་སྐར་དེ་ཚོ་རང་བཞིན་གྱི་འབྲེལ་བ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ནས་གཉིས་པ་དེ་ཅི་རེད་ཟེར་ཙམ་པ་ད་དེ་རིང་ཁ་སང་ཡིན་ན་ཨ་ནི་ཅིག་ཧ་ཅང་གི་གནད་འགག་ཆེ་བའི་གི་སྤྱི་ཚོགས་ཀྱི་དྲ་རྒྱ་དེ་འདྲ་གི་དུས་རབས་ཀྱི་རེད་ནོ་དུས་དེ་ནས་མང་ཆེ་བ་འདྲ་དེ་ཡིན་ན་ད་དེང་རབས་ཀྱི་ཅིག་ཕར་ཚུར་འབྲེལ་བ་བྱེད་ས་དང་དེ་འདྲ་གི་སྐད་ཆ་བཤད་ས་གི་དོན་ཡིན་ན་ད་དྲ་རྒྱ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་བརྒྱུད་ལམ་ཅིག་རེད་ནོ་ལ་མི་རེད། དེ་ཡིན་ཙང་པ་ད་དེ་ཚོ་གི་རིགས་ཡིན་ན་ཨ་ནི་ཅིག་ཡུན་རིང་ནམ་ཅིག་ཡོང་མི་ཐུབ་རྒྱུ་གཏོར་རྒོལ་བཟོ་རྒྱུ་གི་ལྷག་པར་དུ་རྒྱལ་ཁབ་དང་མི་རིགས་ཀྱི་ཅིག་གནད་འགག་ཆེ་བའི་གི་ལས་དོན་དེ་འདྲ་གི་རིགས་ཀྱི་ཐོག་ནས་ཡིན་ན་ད་ཉེན་ཁ་ཆེན་པོ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་བཤད་བསྡད་ཀྱི་འདུག་དེ་བཞིན་གི་ནི་ཅིག་དེ་རིང་གི་ཁ་སང་གི་ད་སྤྱི་ཚོགས་ཆ་མཚོན་པ་ཡིན་ན་དྲ་རྒྱ་གི་དུས་རབས་ཟེར་ནས་གོང་དུ་རང་ཞུས་པ་ནང་བཞིན་གི་རེད་ནི་དུས་ད་འདི་གི་ལས་དོན་མང་པོ་ཅིག་འདྲ་ཡིན་ན་དེ་རིང་ཁ་སང་རྒྱལ་ཁབ་ཕལ་ཆེ་བ་ནང་ལོགས་ནས་ཨ་ནི་ཅིག་དེང་རབས་ཀྱི་དྲ་རྒྱ་ད་མཉེན་ཆས་དེ་འདྲའི་བེད་སྤྱོད་གཏོང་བའི་ཐོག་ནས་ལས་ཀ་ཕལ་ཆེ་བ་དེ་དྲ་ཐོག་ནས་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲའི་ཧ་ཅང་གི་ཤུགས་ཆེན་པོ་ཡོད་བསྡད་པ་མི་རེད། དེ་ཡིན་ཙང་པ་ད་དེ་ཚོའི་གི་ཡིན་ནའང་ལས་ཀྱི་མཚོན་ཆ་དེ་འདྲ་བཙུགས་སོང་བ་ཡིན་ན་འདིའི་གི་ཨ་ནི་ཅིག་ལས་དོན་དེ་ཚོ་ཚང་མ་ལ་རང་བཞིན་གྱི་གནོད་སྐྱོན་ཆེན་པོ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་དེ་ན་གོང་ལ་ཞུས་པ་ནང་བཞིན་གྱི་དེ་ནི་གཙོ་བོ་ནང་ནས་གཙོ་བོ་ད་བར་སྣང་ཁམས་ནང་ལོགས་ཡོད་པའི་གི་ཨ་ནི་ཅིག་འཁོར་སྐར་དེ་ཚོ་གཏོར་སྐྱོན་གཏོང་རྒྱུ་ཟེར་གི་རེད་པ། དེ་གཏོང་སོང་ན་དེ་ནི་དེའི་གི་འབྲེལ་བ་ཡང་ན་ནུས་པ་དེ་ཚོ་ཚང་མ་མེད་པ་ཆགས། འབྲེལ་བ་དང་ནུས་པ་དེ་ཚོ་ཚང་མ་མེད་པ་ཆགས་སོང་ན་དེ་ནི་ས་གོ་ལ་གི་ཐོག་ལ་ཡོད་པའི་གི་དྲ་རྒྱ་དེ་ཚོ་རང་བཞིན་གྱི་མེད་པ་བེད་སྤྱོད་མེད་པ་ཆགས་འགྲོ་ཟེར་གི་ར། གང་ལྟར་ད་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་ཤུགས་རྐྱེན་ངན་པ་སྤྲད་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་དེ་རིང་ཁ་སང་གི་སྤྱི་ཚོགས་ཆ་མཚོན་པ་ཡིན་ན་ད་ཅིག་ཚོང་ལས་ཀྱི་ཐོན་འབྲས་ཀྱི་ཐོག་ནས་ཡིན་ན་དྲ་རྒྱ་གི་ཐོག་ནས་དྲ་ཐོག་ནས་ད་ཧ་ལས་པ་གི་ཚོང་ལས་ཤུགས་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་མ་དཔལ་འབྱོར་གྱི་ཐོག་ནས་བཤད་པ་ཡིན་ན་འདིའི་གི་རང་བཞིན་གྱི་ཧ་ཅང་ཉེན་ཁ་ཆེན་པོ་བཟོ་རྒྱུ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་ཧ་ཅང་གི་ཚབས་ཆེ་བའི་གི་ཉེན་ཁ་དྲག་མོ་ཅིག་ད་དེ་རིང་ཁ་སང་གི་ཅིག་འཕྲུལ་ལས་ཀྱི་དུས་རབས་འདི་ནང་ལོགས་ནས་མཚོན་ཆ་ཞེད་སྣང་ཚ་བོ་འདི་འདྲ་ངོ་མ་བར་སྣང་ཁམས་ནང་ལོགས་ནས་བཟོས་པ་ཡིན་ན་དེའི་གི་ད་དེའི་ཚེ་གི་ཉེན་ཁ་དྲག་མོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རེད་དེ། ད་དེ་ཚོ་བཤད་རྒྱུ་དེ་ཨ་ནི་ཅིག་གཙོ་བོ་དེ་འདི་འདྲའི་ཕལ་ཆེར་བཟོ་གི་ཡོད་པ་བཤད་བསྡད་མེད་དེ་ཨ་མི་རི་ཀ་གིས་བཤད་ནོ་ལེ་རེད། རེད་དེ། ད་དེ་ལ་ར་ཤི་ཡ་གིས་ཅི་བཤད་འདུག་ཟེར་ཙམ་པ་ཨ་ནི་ར་ཤི་ཡ་གིས་ན་དེ་དངོས་གནས་རྩ་བ་ཉིད་ནས་བཤད་མེད་པ། དེ་དངོས་གནས་དང་ཅིག་མ་ཡིན་ཚུལ་དགག་པ་ཆེན་པོ་རྒྱག་ཡོད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་དེ་ཚོ་ལ་ཕར་སྐྱོན་བརྗོད་བྱས་ནས་ཨ་ནི་རྒྱལ་ཁབ་ཁོ་རང་ཚོ་གི་ཡིན་ན་བར་སྣང་ཁམས་ནང་ལོགས་ནས་ཉེན་ཁ་ཆེ་བའི་གི་ཨ་ནི་ཅིག་འཁོར་སྐར་འདི་འདྲའི་རིགས་བཟོ་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཁོ་རང་ཚོ་གི་ཕར་ལ་དགག་པ་རྒྱག་རྒྱུ་དང་ཡ་ལན་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོག་གཏོང་ནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།